མེ་ཏོག་ད་ཇ་དེ་འོ་ཁུ་གི་མི་ཅི་རེད་འདུག་ད། ད་ལམ་སང་ཡིན། ཉི་མ་སྔ་དྲོ་དེར་ཇ་ཁུ་གི་མི་ལམ་སང་ལམ་སང་། ལམ་སང་ཡིན། རླུང་ཆེན་པོ་དེ་འདྲ་ག་འདྲ་ཡིན་ན། ག་འདྲ་ད། ད་ཆུ་སྟོད་དུ་ང་ཚོ་བུ། ད་ནང་ནང་ཟླ་བ་8པ་མགོན་པོ་ང་གཉིས། འོ་ཡ། ཕར་ཕྱིན་ཤོག་ཁ་ཆེན་ཡག་ཡག་ན་མ་ཆོག་པ་མེད། མགོན་པོ་ང་གཉིས་དེ་སྔ་བཟོ་དགོས་ན་ད་ངོ་མ། ཕ་ཚེ་བུ་རྒྱུད་རང་གྲོགས་པོ་རེད། དེ་ཡིན་དུས་ད་རྒས་སོང་ན་གོ་དེ་རེད། དེ་ཡིན་དུས་ད་དེང་སང་གི་བུ་མོ་དེ་ཁྲ་ཁྲ་ཁྲུ་ཁྲུ་ངས་ཁྱོད་ལ་ཡག་ཐི་དེ། མི་དགོས། ང་ད་མི་དགོས། མི་དགོས་ཟེར། དགོས་མི་དགོས་གི་དོན་དག་མ་རེད་ཁྱོད། ད་ཆུ་སྟོད་དུ་ཆུ་ཚོད་ཆོག་ངས་བཙལ་གི་རེད་རེད། དོ་དོག་ཁྱེར་གི་དགོས་ན་ཁྱེར་གི་ཤི། ང་མི་དགོས། ང་དགོས། ང་དགོས། ང་དགོས་ན་འདི་ན་མེ་ཏོག་དེ་ལ་ཆུ་ར་འདུག་ང་མི་དགོས། ང་མི་དགོས། ད་མགོན་པོ་སོང་གི་བུ་མོ་ཁྲ་ཁྲ་ཁྲུ་ཁྲུ་ཚད་དུ་དེ་ནས་སུ་ཁྲིད་དེར་ད་འདྲེས་ངོ་མ་དེ་ན་འོང་། སུ་རེད། ཟླ་བ་ལྷ་མོ་རེད། ང་ཟླ་བ་ལྷ་མོ། ཟླ་བ་ལྷ་མོ། ཟླ་བ་འདྲེ་མོ་ཡིན་ཟེར། ཟླ་བ་ལྷ་མོ། མགོན་པོ་སོང་གི་ད་ཅིག་ལག་ནང་གི་ངོ་མ་འོད་དེ་མེད་དེ་ནོར་བུ། ཐ་ན་ད་ངས་ད་གི་མགོན་པོ་ཚང་གི་ཞི་མོ་དེ་ལོང་ཐོ་ར་ང་སེམས་ཅན་གི་ཁྱེད་གི་ད་གོར་གི་ཟིག་རེད། ཡག་པ་ཟིག་མེད་གི། རྐྱང་ལུག་ཟིག་དགོང་མོ་ཁྱོད་ཉལ་དེ་ན་གི་ཉལ་མ་འཁྲིག་རྒྱུ་ཟེར། ད་དུ་མ་ཡིན། ད་ཁྱོད་གི་ངའི་རྩ་ཡི་འདི་རེད། ཚང་ཚོ་ཁྱོད་དེ་ལེན་ཁྱོད་ཀྱང་། ང་མི་དགོས། མགོན་པོ་སོང་དེ་སྔ་ང་གཉིས་ཕ་ཚེ་བུ་རྒྱུད་རང་ལ་གྲོགས་པོ་རེད། འོ་དེ་མན་ཆད་ད་ལྟ་མགོན་པོ་སོང་བུ་མོ་དེ་ལོ་ཙི་ཙི་ཆེ་ནས་ཆེ་ན་ཁྱོད་དང་ལོ་ཆེན་དེ་ར། མ་གི། ལོ་ཆུང་ཆུང་ཁྲིད་དེ་འདྲ་འདྲ་མི་འདྲ་གི་མགོ་སྐོར། ད་ལྟ་དེ་ཟླ་བ་འདྲེ་མོ་གི་ཁྱོད་སྨྱོ་ཆེ་འདྲ་ཅི་ཟིག་གི་དེ་ཉིད། མི་དགོས། མ་དགོས། ཁྱོད་དགོས་མི་དགོས་གནད་དོན་མ་རེད་ཁོ་རེ། དགོས་དེ། ཁྱོད་ཕ་གི་ཁར་ཡོང་། ད་ང་མི་དགོས། མ་རེད་དེ། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ང་གཉིས་ཀ་འོ། སྣང་བ་ལམ་ནས་མཐུན་ནི་ཟིག་ར། ཅོ་ཐོ་གནམ་གི་སྲུང་ནི་ཟིག་སྐྱིད་ན་སྐྱ་ག་སྐྱ་མཉམ་ནི་ཟིག་ར། སྡུག་ན་ཕོ་རོག་ནག་ག་མཉམ་ནི་ཟིག་ང་ཅི་ཁོ་མགོན་པོ་ཚང་གི་ངོ་སྐྱོང་དུ་འདི་ནི་ཁ་བདེ་མོ་ནང་རེད་ཐུ། ཡ་ད་ཇ་འཐུང་ཇ་འཐུང་ད། ཤེས་ཤེས་དོན་ཆོས། ང་མི་དགོས། དགོས་མི་དགོས་གི་གནད་དོན་མ་རེད་པ། སྐད་ཆ་ཡག་པ་ཉོན། མི་རྒས་པ་གི་གཏམ་ལ་མྱོང་རྒྱུ་ཡོད་ཟེར། ཇ་གྲུང་པོ་གི་འོ་བྲོ་བ་གི་རོ་རྒྱུ་ཡོད་ཟེར་གྱི་རེད། མ་ར་པ་ཁྱོད་ཤོང་བསམ་བློ་འགྲིག་མེད་གི། ཤོང་ཁྱེད་མགོན་པོ་ཚང་གི་ཞི་མོ་དེ་གི་ཤོང་གི་དེ་བ་ཚང་གི་རྒྱལ་མི་ཁོག་གི། ཁྱེད་རང་གི་བུ་ཕྲུག་འདི་ཤེས་ན་ཤོང་ལག་ན་འདོད་གི། གོར་གེ་ཟིག་ཤོང་ནས་མག་པ་འདི་གི་ཞིག་ཡ། གོར་གེ་ཟིག་ལག་གི་ཞིག་ནས། ད་ཡ་ཟླ་བ་འདྲེ་མོ་སོང་ལ་ཡ་ཅི་ད། ཟླ་བ་འདྲེ་མོ་ལ་ཅི་ཡོད་རེད་ཡ། བཟང་ཆ་ཅི་ཡོད་རེད།